ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་བཅར་ཆོག་པ་ཅིག་ད་དེ་རིང་ངས་རྒྱུ་མ་རྒྱག་སྟངས་ཅིག་སྐོར་ལ་བསླབ་དགོས་ལ་ཡིན་པ། ཨ་ནི་ང་རང་ཚོ་གི་ད་བོད་པའི་གི་ཐུན་མོང་མ་ཡིན་པའི་བོད་ཀྱི་ཞལ་ལག་རུ་བ་ད་རྒྱུ་མ་འདི་བོད་ནང་ལ་ཡོད་ར། འདི་འབྲས་རེད། ཨ་ནི་འབྲས་རྒྱག་ཡོད་ར། ད་རྒྱུ་མ་ནང་ལ་གཙོ་བོ་འབྲས་རྒྱག་གི་འདུག་མང་ཆེ་གི། ཨ་ནི་སྔོན་མ་བོད་ནང་ལ་ཡིན་ན་འབྲས་ཡོད་མ་རེད། འབྲུ་རྒྱག་དགོས་ར། དེ་ནི་གཉིས་པ་དེ་འདི་ཁྲག་རེད་ར། ད་ཁྲག་མང་ཉུང་འདི་ཨ་ནི་རྒྱུ་མ་མང་ཉུང་ལ་དཔག་པའི་ཁྲག་དགོས་ཀྱི་རེད། འདི་གྲོ་ཆག་རེད་ར། གྲོ་ཆག་འདི་དེ་ངས་ཀི་ལོ་ཕྱེད་ཀ་ལྷག་ཅིག་ཡོད། དེ་ནི་རྩམ་པ། རྩམ་པ་ག་རམ་600ལྷག་ཅིག་ཡོད་རེད་བ་དེ། དེ་ནི་སྒོག་པ་སྒམ་མོ་པེ་སི། ད་འདི་བོད་ནང་ལ་སྒོག་པ་སྒམ་མོ་དེ་འདྲ་ད་ཡོད་མ་རེད་དེ། ཡིན་ནའི་ད་ང་ཚོ་རྒྱ་གར་ནང་སྒོག་པ་སྒམ་མོ་དེ་བྲོ་བ་དེ་ཡག་པོ་ཡོད་དུས་ཨ་ནི་མི་ཚང་མ་ཁ་ལ་ཊེ་སི་ཅིག་འགྲོ་ཚར་དུས་འདི་ལ་ཡིན་གཅིག་མིན་གཅིག་བླུག་དགོས་རེད་བ། དེ་ནི་རྒྱུ་མ་ཀི་ལོ་4-5ཅིག་ཡོད་རེད་བ། འདི་ལ་དཔག་པའི་འདི་ཚྭ་འདི་གམ་ཞིག་དགོས་འདུག་འདི་ནི་དྷ་ནི་ཡ་པའུ་ཌར་རེད་འདི་རེད་བ། དྷ་ནི་ཡ་པའུ་ཌར་འདི་གི་ཤ་ལ་ཏོག་ཙམ་བྲོ་བ་སླེབས་ཆེད་དུ། འདི་ནི་འདི་རེད། Everest Kitchen King མ་ས་ལ་རེད་བ། འདི་གི་བྲོ་བ་སྟོན་གྱི་འདུག་བ། ཞལ་ལག་ཚང་མ་ལ་ཡ། ཨ་ནི་འདི་གི་འདི་ངས་ཏོག་ཙམ་རྒྱག་གི་ཡོད། འདི་ནང་ལ་ང་རང་བཙོང་ཡིན་དུས་ག་ནས། རྒྱུ་མ་རྒྱག་སྟངས་ཀྱི་ཅ་ལག་འདི་གི་འདི་འདྲ་ཞིག་དགོས་རེད། འབྲས་བྱས། གྲོ་ཆག་བྱས། རྩམ་པ་བྱས། ཁྲག་བྱས། ཚྭ་འདི་ཡིན་གཅིག་མིན་གཅིག་དགོས་ཡོད་པ་རེད་བ། ཨ་ནི་སྒོག་པ་སྒམ་མོ་བྱས། Everest Kitchen King མ་ས་ལ་བྱས། འདི་ཚུར་ཕྱོགས་འདི་ཡ་དྷ་ནི་ཡ་པའུ་ཌར། འདི་འདྲ་འདྲ་ཞིག་རེད་བ། ཨ་ནི་འདི་རྗེས་ལ་ད་རྒྱུ་མ་འདི་དགོས་རྣམ་པ་ཚོ་ད་ད་ཅི་ངེད་ཀྱི་རྩམ་པ་དང་དེ་འདྲ་མང་པོ་ཞིག་སྤྲད་སོང་བ། ད་འདི་ཚང་མ་ཁྲག་དང་འབྲས་ནང་བླུགས་བྱས་ཚང་མ་རེ་རེ་བཏང་ནས། ད་རྒྱུ་མ་འདི་འདི་རེད་རོ། རྒྱུ་མ་འདི་ཨ་ལོ་རྒྱབ་བཀྲུས་ནས་བཞག་ཡོད་སྔོན་ནས་རོ། ད་འདི་རྒྱུ་མ་འདི་གི་སྣ་དེ་ལ་འདི་སྐུད་པ་ཞིག་བསྡམས་དང་སྐུད་པ་འདི་དམ་སང་སང་བསྡམ་དགོས་རེད། རྒྱུ་མ་ཉོ་དུས་ག་ནས་རྒྱུ་མ་ག་དུས་ནས་ཕྱི་ལོགས་ལ་ཚི་ལུ་ཡོད་རྒྱུ་ཉོ། ཚི་ལུ་དཀར་པོ་ཡོད་རྒྱུ་ཞིག་རོ། ད་འདི་རྒྱུ་མ་འདི་ཨ་ལོ་རྒྱག་རྒྱུ་རེད་ད་འདི་རོ། དེ་ནི་རྒྱུ་མ་རྒྱག་ཡས་ལ་སྐུད་པ་འདི་གྲ་སྒྲིག་བཞག་དགོས་རེད། ནི་སྐྱོ་བྱས་རོ། སྐུད་པ་འདི་ཡང་སེ་གཏུབ་དགོས་ཤེས་རོ། བསྡམ་དུས་ག་ནས་འོ་འདི་སྐུད་ཨ་ནི་བྱམས་བརྩེ་བཙན་ནང་དུ་བྱས་གྲ་སྒྲིག་བཞག་ཨ་ནི་འདི་འགྱིག་དམ་རྙིང་པ་ད་སོ་སོ་ཆུ་གཏོང་རྒྱུ་དང་ག་རེ་ནི་ཡོང་གི་རེད་བ། ཨེ་འདྲས་ཅིག་རྐུབ་གཏུབ་བཞག་པ་ཡིན་ན་ཨ་ནི་འདི་པི་པི་ཆགས་ཀྱི་རེད། འདུག་སེ་རྒྱག་བདེ་པོ་ཡོད་རེད་འདི་རེད་བ། ད་འདི་རྒྱག་དུས་ག་ནས་ཨ་ནི་འདི་ནང་ལ་འདི་ད་ཅི་ང་ཚོ་གི་བེ་ཊར་བཟོ་རྒྱུ་འཇོག་རོགས། ད་རྒྱུ་མ་ནང་རྒྱག་ཡ་འདུག་སེ་བླུག་གི་བླུག་གི་བྱས་རེད། འདི་མ་གི་འདི་གར་པོ་མིན་པ་བྱས་སླ་བོ་མིན་པ་བྱས་ཏག་ཏག་འགྲོ་བྱས། ཨ་ནི་རྒྱུ་མ་ཡང་རྒྱག་པ་མེད་ན། ཨ་ནི་ཚི་ལུ་ཏོག་ཙམ་བླུགས་བྱེད་ཀྱི་རེད། ད་དེང་སང་རྒྱུ་མ་ཚོ་ཡང་འགྱིག་འདྲ་བོ་ཅིག་ཉོ་ཡ་འདུག་བ། འདི་སྲོལ་རྒྱུན་ང་ཅིག་མ་རེད་བ། ད་དེ་ཚོ་ང་ཚོ་བོད་ཀྱི་དངོས་གནས་ཀྱི་སྔོན་མ་རྒྱག་སྟངས་ད་སྲོལ་རྒྱུན་ཨོ་རི་ཇི་ནལ་འདྲ་བོ་དེ་ད་དེ་འདྲའི་འདྲ་བོ་ཞིག་རྒྱག་དགོས་རེད་བ། དེ་ནི་མར་ཀོ་ཙེ་འདྲ་བོ་ཅིག་འབུད་རྒྱག་བཏང་གི་དེ་གི་བྱས་འདུག་སེ་བྱོས། ལག་པ་ཡིས་མར་འབུད་རྒྱག་བཏང་གི་དེ་གི་འདུག་སེ་མར་འཁྱེར་འགྲོ་ག་ལེ་ག་ལེ། འདུག་རྒྱུ་མ་དེ་འདྲ་ཕྱིན་འདུག་སེ་འཛུལ་གྱི་རེད་དེ་ནང་འགྲོ། ཨེ་འདྲའི་འདྲ་བོ་ཞིག་རེད། ངས་རྒྱུ་མ་ཞིག་རྒྱག་སྟོན་སོང་བ། འོ་དེ་རྒྱག་རྒྱུ་དེ་འདི་རེད། ངས་རྒྱུ་མ་དེ་འདྲའི་ད་གཏུབ་འདུག་བ། དེ་གཏུབ་རྒྱུ་དེ་འདོམ་པ་གང་གང་དེ་འདྲའི་ཕིཊ་གཅིག་དང་ཚ་ཟོས་རོ། དེ་འདྲའི་གཅིག་ལ་ངས་སྒོར་མོ་100བཙོང་གི་ཡོད། ད་རྒྱག་དུས་ག་ནས་ཨ་ནི་འདི་ནང་ལ་ཁེངས་པོ་ཞེ་པོ་རྒྱག་རྒྱུ་ཡོད་མ་རེད། དེ་འདྲའི་སྟབས་རྩིས་འདྲ་བོ་ཞིག་ཐེབས་པ་དགོས་རེད། སྟབས་རྩིས་མ་ཐེབས་རོ་ཏག་ཏག་རྒྱག་སོང་ན་རྗེས་ལ་བཙོ་དུས་ག་ནས་རྡོལ་འགྲོ་གི་རེད་འདི་རེད་བ། ཨ་ནི་རྡོལ་བ་ཡིན་ན་ཨ་ནི་རྒྱུ་མ་རྒྱག་རྒྱུ་ཚང་མ་འཕྲོ་བརླག་རེད། ད་འདི་རྒྱུ་དཀར་ལས་དེ་རེད། ཚི་ལུ་ཞེ་པོ་ཅིག་ཡོད་རེད་བ་འདི་ལ། ད་འདི་རྒྱག་ནས་ཨེ་འདྲ་བཞག་པ་ཡིན་ན་ཡང་མགྱོགས་པོ་དྲི་མ་ཁ་གི་རེད། འདི་གི་འདི་ཧ་ཡང་ནང་ལ་ཧ་ཡང་ཆེན་པོ་ཞིག་ནང་ངས་ཆུ་གྲང་མོ་བཞག་ཡོད། འདི་ཆུ་ནང་བླུག་གི་བླུག་གི་བྱེད་དགོས་རེད། བླུགས་ནས་བཞག་བཞག་དགོས་རེད། རྒྱུ་མ་ཚང་མ་རྒྱག་གིན་རྒྱག་གིན་འདི་ནང་འདུག་ལྡག་གིན་ལྡག་གིན་བྱེད་དགོས་རེད། རྒྱུ་མ་ཚང་མ་རྒྱག་ཚར་བ་འདི་ནང་ལ་ལ་སི་ལ་བཙོས། ལོ། ད་ད་གིན་རྒྱུ་མ་རྒྱག་རྒྱུ་ཚང་མ་དེ་ཆུ་ནང་ལ་ངས་བླུགས་བཞག་ཡོད་རེད་བ། དེ་བཙོས་དེ་ཡོད་རེད་ད་ལྟ། འདི་རེད་རེད་བ། ད་འདི་བཙོས་ཀྱི་རེད་བ། ཡ་ཚོས་ཀྱི་ཚོས་ཀྱི་ཆུ་དེ་འབོད་ལེགས་རེད། འབོད་དུས་ག་འདི་ནང་ཕུ་ཁེངས་ཀྱི་རེད། དབུགས་རེད་བ། དེ་དབུགས་འདི་མེད་པ་བཟོས་ལ་རྒྱུག་པ་རྩེ་རྣོན་པོ་ཞིག་འཁྱེར་དགོས་རེད། རྒྱུག་པ་རྩེ་རྣོན་པོ་འདྲ་བོ་ཞིག་ངས་དེ་གྲ་སྒྲིག་བྱས་ཡོད་རོ། ཨེ་འདྲས་འགྲོ། རྒྱུག་པ་རྩེ་རྣོན་པོ་འདུག་ད་དེ་སྒང་ལ་ཁབ་འགའ་རེ་ཡོད། འདི་གེས་ཁེངས་དུས་འདི་བཙུགས་གི་བཙུགས་གི་བྱེད་དགོས་རེད། རོ། བཙུགས་དུས་ག་ནས་ཨ་ནི་ཚིར་ཚིར་ལ་ནི་ཡར་དབུགས་ཐོན་གི་རེད། གལ་སྲིད་ཁྲག་ཐོན་གི་ཡོད་ན་རྒྱུ་མ་ཚོས་རྒྱུ་རེད། ཨ་ནི་བཙུགས་དུས་ག་ནས་ཁྲག་མ་ཐོན་པ་བྱས་ཕུ་གཅིག་པོ་ཐོན་ནས་འགག་བསྡད་ན་རེད་བ། ནག་པོ་འདྲ་བོ་ཆགས་ན་རྒྱུ་མ་ཚོས་ཚར་རེད་འདི་རེད་བ། ད་ཚོས་འགྲོ་འདུག་དེ། ད་ཚོས་འགྲོ་ཡོད་དུས་ག་ནས་འདུག་སེ་བྱེད་ཀྱི་རེད་བ། ཁབ་འདི་བཙུགས་རེད་བ། དེ་ད་ཆུ་ཐོན་གྱི་མི་འདུག་ཨ། ཞག་རྩི་ཐོན་གྱི་འདུག་མིན་སི་འདི་ཚོས་ཚར་ར། ཡིན་དེ་བཞིན་གཅིག་གཅིག་བྱིན་ལྟ་འོ་རེད་བ། ད་འདི་སྔོན་ལ་ངས་ཏིས་སི་བཙུགས་ཚར་ཡོད་རེད་བ། དུད་འགྲོ་དུད་འགྲོ་བྱིན་ཕུ་ཁེངས་དུས་ག་ནས། ད་རྒྱ་ངའི་ཏིས་མང་དྲགས་ན་ཨིན་ཏིས་སྡོད་ཀྱི་རེད། རྒྱུ་མ་དེ་དེ་སྡོད་འདུག་ཨ། ད་འདི་སྡོད་སོང་ན་ནི་རྒྱུ་མ་ནང་ལོགས་བྲོ་བ་ཚང་མ་ཐོན་འགྲོ་གི་རེད། ཞིམ་པོ་ཞེ་དྲག་མེད་རེད། འདི་ད་རྒྱུ་མ་སྦོམ་པ་དུ་ཚོས་རྒྱུ་ད་ལྟ། དེ་ཏིས་ནག་པོ་འདྲ་བོ་ཐོན་གྱི་འདུག་ཨ། ཚོས་རྒྱུ་རེད། ད་དེ་སྐར་མ་15-20ཡང་བསྐྱར་བཙོས་དགོས་རེད། ཨིན་ཏིས་ཅིག་རྒྱུ་མ་གི་ཊེསི་ཅིག་དང་པོ་མ་བྱན་ལྟ་འོ་ར། མ་བྱན་མར་རྒྱུད་རྒྱ་མཚོ་ཤི་ན་དམྱལ་བའི་གཏིང་ལ་ས་ད། ཞིམ་པོ། རྒྱུ་མ་ཞིམ་པོ་ཡག་པོ་འདྲ་ཆགས་འདུག་ད་ང་རང་བསྟོད་ར་ཞིག་བཏང་རོགས། ཡང་ཁྱེད་ཚོ་ཉོ་ཡ་ཁྱད་པར་ཡོད་རོགས། ད་ཚང་མ་ལོ་ད་ག་རང་མཚམས་བཞག་ཡིན། ཨ་ནི་རྒྱུ་མ་བཟོ་སྟངས་འདི་ཁྱེད་རང་ཚོ་ཕལ་ཆེར་ངས་འདི་ལྟ་ན་ཡག་པོ་ཤེས་ཀྱི་རེད་བསམ་གྱི་འདུག་ཚང་མ་ལ་ཐུགས་རྗེ་གནང་།